ཐོག་མར་ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་གཙོ་བོར་གྱུར་པའི་ཚང་མ་ལོགས་ལ་འཚམས་འདྲི་ཞུ་ཡ་དང་། དེ་ནི་ད་རེས་གནམ་ལོ་གསར་པ་འཆར་ལ་ཉེ་བའི་སྐབས་སུ་ཞུ་ཡ་ལ། སྤྱིར་ང་ཚོ་ཚང་མ་ལོག་གི་ཚེ་རིང་བ་དང་ནད་མེད་པ་དང་བདེ་ཞིང་སྐྱིད་པ། བསམ་པའི་དོན་ཐམས་ཅད་འགྲུབ་ཐུབ་པ་དེ་འདྲ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད་རེད། དེ་འདྲའི་ཅིག་ཡོང་བར་བྱེད་པ་ལ། དགོས་གལ་རྟེན་འབྲེལ་བསླུ་བ་མེད་པ་ལ་རག་ལས་ཀྱི་ཡོད་པ་ཡིན་དུས། ཚང་མས་ལས་རྒྱུ་འབྲས་དཔང་པོར་བཞག་ནས། སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་གཙོ་བོར་གྱུར་པའི་དམ་པའི་ཆོས་ཀྱི་ཉམས་ལེན་ཚུལ་བཞིན་དུ་གནང་བ་ཡིན་ན། དེ་ནི་རང་བཞིན་གྱིས་ཚེ་རིང་བ་དང་ནད་མེད་པ་དང་བསམ་པའི་རེ་བ་ཐམས་ཅད་ཆོས་དང་མཐུན་པ་འགྲུབ་ཐུབ་པ་དང་། ཚང་མ་ལོ་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་མེད་པར་ཐུགས་མཐུན་ཁྲིམས་གཙང་གི་ངང་གནས་ཐུབ་པ། བདེ་ཞིང་སྐྱིད་པའི་ངང་གནས་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། མདོར་ན་ངས་འབོད་སྐུལ་ཞུ་ཡ་ལ། ཚང་མ་ལོག་གི་ལས་དགེ་བ་བཀྲ་ཤིས་པ་ལ་བརྟེན་ནས། འཕྲལ་དང་ཕུགས་ཀྱི་འབྲས་བུ་བདེ་ལེགས་ཕུན་སུམ་ཚོགས་པ་འགྲུབ་ཐུབ་པ་དེའི་ཐོག་ལ་འབད་བརྩོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ད་ང་ཚོ་དེར་རྣམ་སྨིན་དང་ལོ་གསར་གྱི་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་ཙང་། ཨ་ནི་ཡང་སངས་རྒྱས་ཀྱི་བསྟན་པ་རེད། ཕན་བདེ་མ་ལུས་པ་འབྱུང་བའི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། དེ་མ་ཟད་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེ་བོ། ཨ་ནི་གངས་ཅན་ལ་གྱི་ཕྱག་ན་པད་དཀར་འཆང་བ། ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ལ་སོགས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེ་བོ་རྣམས་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་གི་ཨ་ནི་སྨོན་འདུན་ཞུ་ཡས་དང་ཆབས་ཅིག་ད་ང་རང་ཚོ་ག་རེ་ཟེར་ན་ལོ་གསར་པ་ཁོ་བཀྲ་ཤིས་བདེ་ལེགས་ཟེར་ག་ལ། བཀྲ་ཤིས་བདེ་ལེགས་ཟེར་ག་ལ། བཀྲ་ཤིས་པ་ཟེར་དེ་ག་ཟེར་བ་རེད་ཟེར་ན། དེ་ཟེར་དགོས་པ་རེད། སྡིག་སྤོང་དགེ་སྒྲུབ་སྤྱོད་པ་བཀྲ་ཤིས་བདེ་ལེགས་ཟེར། ལུས་ཀྱི་སྡོམ་པ་ལེགས་པ་དེ། ངག་གི་སྡོམ་པ་ལེགས་པ་དེ། ཡིད་ཀྱི་སྡོམ་པ་ལེགས་པ་དེ། ཐམས་ཅད་དོན་ནི་ཨ་ནི་ཐབས་དེ་ཟེར་རིགས་གང་ལ་ཟེར་རིགས་གང་ལ་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་ཉེས་སྤྱོད་ལས་ལྡོག་སྟེ། ཨ་ནི་སྒོ་གསུམ་གྱི་དགེ་བའི་ལམ་ལ་བརྩོན་པ་དེ། ཨ་ནི་ད་བཀྲ་ཤིས་པའི་དོན་དེ་ཡིན་པ་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་ད་གནམ་ལོ་འདི་ཡི་བཤད་ནི་གནམ་ལོ་འདི་ཡི་རིང་ལ་ཨ་ནི་སོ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 ་གི་ཁ་ཚུགས་རེད། བསམ་པ་ཆུང་ཆུང་མ་ཡིན་པ་བྱམས་བརྩེ་དང་ལྡན་པའི་སྒོ་ནས། ཨ་ནི་ལྷག་བསམ་རྣམ་དག་གི་སྒོ་ནས་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་དམ་བཅའ་བཞག་བྱས། ཨ་ནི་ད་ག་སོ་རེད། གནམ་ལོ་འདི་འདས་ཚར་བའི་སྒང་ལ། ཨ་ནི་རྗེས་མ་ལོ་གསར་པ་ཆགས་དུས་སྒང་ལ་ངས་གནམ་ལོ་འདས་ཚར་བ་དེ་ནང་ལ་ཨ་ནི་སྔོན་དུ་འཕེན་པ་བཏང་བ་ནང་བཞིན་བྱས་ནས་བྱ་བ་ཡག་པོ་ཅིག་སྒྲུབ་ཐུབ་སོང་སྙམ་པ་གི་ཨ་ནི་དགའ་ཚོར་སྐྱེ་དགོས་པ། རང་གི་དགེ་བ་ལ་རྗེས་སུ་ཡི་རང་དང་ལྡན་པ་ཅིག་བྱེད་དགོས་དེ་ད་གལ་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་ཡིན་ཙང་ཨ་ནི་ད་ཚང་མ་གི་གཞིས་བྱེས་གཉིས་ན་ཡོད་པ་གི་ཨ་ནི་ཚང་མ་གི་དེ་ནང་བཞིན་བྱས་ནས། དང་པོ་ནས་འདུན་པ་ཤུགས་ཆེན་པོ་ཅིག་སྐྱེས་ནས། སྐྱེས་པ་ནང་བཞིན་དུས་རྒྱུན་དུ་ཨ་ནི་རང་སེམས་ལ་བྱ་ར་བྱ་སྟེ། བྱ་ར་བྱས་པའི་སྒོ་ནས་ད་ལྟ་ཞུ་བ་ནང་བཞིན། འོ་ད་ལྷག་བསམ་དང་ལྡན་པ་གི་དུས་ཚོད་འཁྱོལ་བ་ཅིག་བྱས་ཏེ་ད་གལ་ཆེན་པོ་དེ་ཡིན་རེད། འོ་དེ་ཐུགས་ལ་བཞག་རོགས་གྱིས་དང་། སྐྱེས་བུ་དམ་པ་རྣམས་ནི་ཐུགས་སྨོན་མཛད་པ་ནང་བཞིན། ཡངས་པའི་རྒྱལ་ཁམས་སྤྱི་དང་གངས་ལྗོངས་ཀྱི། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་དགའི་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལ་སོགས་རྒྱས་གྱུར་ཅིག་ཟེར་བ་ནང་བཞིན་བྱས་ནས། འོ་དེ་འདྲ་གི་སྒོ་ནས་ཨ་ནི་ཕུན་སུམ་ཚོགས་པ་དང་། ཨ་ནི་དཔལ་འབྱོར་ཕུན་སུམ་ཚོགས་པ་དང་། འོ་དེ་འདྲ་ཆོས་འབྱོར་བདེ་དགའི་འཚོ་བ་དང་། འོ་དེ་འདྲ་གི་སྒོ་ནས་ཨ་ནི་ད་གནམ་ལོ་དེ་ཡག་པོ་ཅིག་ཡོང་ཡ་གི་དོན་དག་ལ་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡས་དེ་འདྲ་ཅིག་ཨ་ནི་རེད་ཟེར་འདུག་འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་དེ་ནས་གཞིས་བྱེས་བོད་རིགས་སྤུན་ཟླས་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་སྤུན་ཟླ་ལྷན་རྒྱས་ལ་ཞུ་རྒྱུ། ཐོག་མར་ངས་དེ་རིང་འདིར་ཡ་ བོད་ས་ཁྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདི་2108ཀྱི་ས་ཁྱི་ལོ་འདི་ཕུན་སུམ་ཚོགས་པའི་ལོ་གཅིག་ཡོང་རྒྱུར་ཡིད་ཆེས་བརྟན་པོ་ཡོད། ཨ་ནི་མ་གཞི་འཛམ་བུ་གླིང་འདིའི་ནང་ལ་ང་ཚོ་དམག་འཁྲུག་དང་ཁོར་ཡུག་གི་ཨ་ནི་ཉེན་ཚབས་ཆེན་པོ་ཅིག་ཡོད་དང་ཡོད་བཞིན་པ་དེ་ལྟར་ཡང་ང་རང་ཚོ་འཛམ་བུ་གླིང་གི་ཡུལ་གྲུ་ཚང་མའི་གི་ཆོས་ལུགས་ཁག་གི་མི་ཚང་མ་ལོག་གི་བྱམས་དང་སྙིང་རྗེ་རྩལ་དུ་བཏོན་ནས་འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་དང་སྤྱི་ཚོགས་བདེ་འཇགས་ཡོང་ཡག་ང་རང་ཚོ་ཁྱིམ་ཚང་འཆམ་མཐུན་ཡོང་ཡག་ང་རང་ཚོ་མི་རེ་ངོ་རེ་དེ་ནས་སེམས་བདེ་སྐྱིད་ཡོང་ཡག་དེ་ང་ཚོ་མི་རེ་ཚང་མའི་གི་འོས་འགན་ཅིག་ཡིན་པ་སོང་ཙང་། དེ་ལ་ང་རང་ཚོ་ཚང་མ་ལོ་བྱམས་དང་སྙིང་རྗེ་དེ་རྩལ་བཏོན་ནས་སྨོན་ལམ་དང་ཉམས་ལེན་གནང་དགོས་རྒྱུ་དེ་གནད་དམ་པ་ཅིག་རེད། དེར་བརྟེན་ངས་ད་རིང་འདི་ཡང་དེ་ནས་དེ་ལྟར་འབོད་སྐུལ་ཞུ་རྒྱུ་དང་འབྲེལ་རང་གིས་ཀྱང་གོ་སྐབས་འདི་ཟིན་ནས་ཡིན་རང་ཚང་མ་ལོ་དེ་ནས་སེམས་ཁམས་གཉིས་ལ་བདེ་ཐང་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་རྒྱུར་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་རང་ཚོ་ད་ལྟ་ལོ་གསར་ཡ་དེ་ལ་དེ་ནས་སྐྱིད་པོ་ཡོང་བ་གི་ད་ང་རང་ཚོ་གི་ཅིག་སྨོན་འདུན་དང་ནི་དེ་ནས་ཁ་སྨོན་འདྲ་བོ་ཡག་པོ་འདྲ་བོ་དེ་བཤད་ཡག་གི་སྲོལ་ཁ་ཡོད་རེད། དེ་འདྲ་དེ་ད་ད་རང་ལོ་གསར་གྱི་ང་རང་སྤྱིར་གི་ཁ་ནི་འཛམ་བུ་གླིང་གི་ད་ཕྱི་ལོ་ཚིགས་ཀྱི་ལོ་གསར་ཟེར་བ་བརྩི་གི་ཡོད་ས་རེད། དེ་ནས་སྒོས་ང་རང་ཚོ་གི་བོད་གི་གཞིས་བྱེས་གཉིས་ཀྱི་དེ་ནས་ད་འདི་ཚང་མ་གོ་འགྲོ་དགོས་ས་རེད། དེ་ལ་དེ་ནས་སྙིང་ཐག་པ་ནས་བདེ་མོ་བདེ་སྐྱིད་ཡོང་བ་གི་དེ་ནས་ད་ང་རང་གི་བསམ་བློ་བཏང་ནས་ཅིག་བསླབ་བྱ་བརྩིས་ན་འདྲ་གི་ང་རང་གི་ཁ་ནས་ད་ཅིག་ཉམས་མྱོང་འདྲ་བོ་བཤད་ན་ད་ང་རང་ཚོ་གི་སྤྱིར་དུ་ནས་ད་ནང་པ་སངས་རྒྱས་པ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་གསུམ་གི་དེ་ནས་འོ་འདི་འདྲ་བོ་དེ་ཁ་ན་རྗེས་འཇུག་འདྲ་བོ་དེ་ཡག་པོ་ཟིག་ཅིག་བསམ་བློ་བཏང་འདུག་ན་ང་རང་ཚོ་དེ་བདེ་སྐྱིད་ཡོང་བ་འདྲ་བོ་དང་འགལ་རྐྱེན་མི་ཡོང་བ་གི་དེ་བཤད་མ་དགོས་པ་རེད། དེ་ཁྱད་པར་དུ་དེའི་ནང་གི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་གི་རྩ་བ་དེ་དེ་རིང་ཁ་སང་འཛམ་བུ་གླིང་ང་དེ་ནས་ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནས་བཀའ་དྲིན་གྱི་ཆེ་དང་དེའི་ལྷག་ཟིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་དུ་མེད་ནོ་ཚང་མ་གི་ངས་ཀྱང་སྟབས་བདེ་ག་ལྟར་གྱི་བཞིན་འདུག་མི་དགོས་གི་ཚང་མ་གི་ཤེས་བཞིན་པ་རེད། ཡིན་ན་ཡང་དེ་ནས་དམིགས་བསལ་དུ་དེའི་སྐད་ཆ་བཀའ་སློབ་ལམ་སྟོན་དེ་ལ་ངི་ནས་ཅིག་ཚང་མ་གི་དེ་ནས་ཡག་པོ་ཟིག་ཉན་ནས་དེ་ནས་ཡག་པོ་ཟིག་ཉན་ནས་དེ་སྤང་བླང་བྱེད་ཡ་དེ་གལ་ཆེན་པོ་དེ་རེད་བསམ་གི། དེ་ནས་ག་ཅིག་ག་ཡུལ་ཁམས་ཐམས་ཅད་གི་དེ་ནས་འོ་ད་ལྕགས་ཀྱི་འཕྲང་གསུམ་འཛིན་འདྲ་བོ་དང་མ་རབས་ཀྱི་བྱ་བ་དོན་མཐུན་ཆང་འཐུང་རྒྱན་འཇོག་ད་དེ་འདྲའི་གི་དཔེར་ན་ཕྱོགས་དེ་ཚོ་སྤངས་ནས་གི་ལས་ཟེར་ད་རང་རང་གི་དོན་དག་བསམ་བློ་བརྒྱབ་ནས་ད་ང་རང་ཚོ་ཟིག་གཅིག་གཉིས་ཟིག་འདི་མ་རེད། སྤངས་ནས་དེ་ནས་ང་རང་ཚོ་གི་དགོས་ཡ་དེ་ཡ་གི་ལས་ཟེར་ད་དེ་ནས་ད་གཙོ་བོ་ངོ་མ་ཁ་ན་སེམས་ཅན་ཐམས་ཅད་ལ་ཕན་མ་ཐོགས་ན་གནོད་སྐྱེལ་མི་རུང་གི་བསམ་གྱི་བསམ་བློ་དེ་ཡག་པོ་ཟིག་བརྒྱབ་ནས། འོ་དེ་འདྲའི་དེ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་གསུངས་པ་ནང་བཞིན་དེ་བསམ་བློ་ཟིག་བརྒྱབ་ནས་ད་ང་རང་ཚོ་བོད་གངས་ཅན་ནང་ནས་དྲང་ནས་གི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ནི་ཡིན། དེའི་ནང་གི་ཐེག་ཆེན་གྱི་རིགས་ཡིན་ཟེར་གི་ཡོད་རེད། འོ་དེ་གཞིས་བྱེས་གཉིས་ཀ་ངས་དེའི་རེ་བ་དེ་བརྒྱབ་ནི་ཡིན། དེ་འགྱེད་དེ་དེའི་རེ་བ་དེ་སྙིང་ཐག་པ་ནས་བརྒྱབ་ནི་ན་དེ་དེ་འདྲ་ཅིག་བྱེད་གཏོང་ན་ང་ཚོ་ལོ་གསར་བའི་ནང་ང་ཡང་དེ་ནི་བདེ་སྐྱིད་ཀྱི་རྣམ་པ་འདྲ་བོ་མང་ཆེ་ཡོང་གི་རེད། དེ་དེའི་ནང་བཞིན་བྱས་ནས་ཚང་མ་གི་དེ་ནི་ལོ་གསར་ད་རེས་ངའི་བདེ་མོ་སྐྱིད་པོ་ཡོང་བ་གི་དེ་ནི་ད་བཀྲ་ཤིས་བདེ་ལེགས་དང་དེ་ནི་ད་ངའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་དེ་ནི་ད་སྨོན་ལམ་དང་ད་ནི་ཅང་རང་ལ་ནུས་པ་ཡོད་ཚད་འདི་གནས་མཆོག་རྡོ་རྗེ་གདན་ནི་དེ་ནི་སྨོན་ལམ་ཡང་འདེབས་ཀྱི་ཡོད། དེ་གི་དེ་ལྟ་བུ་ཡོང་བར་ཤོག་ཁྱེད་རྣམ་པས་འོ་དེ་འདྲའི་རེ་གསན་རོགས་བྱས་ན་ཡག་པོ་འདུག་ད་འདི་ཁོང་གི་འདི་ནི་དེ་འདྲའི་ཟིག་གི་ང་ལ་དྲི་བ་ཟིག་བཏང་གི་དེ་ང་རང་གི་ཅིག་ལྷག་བསམ་དྲང་མོ་འདྲ་བོ་གི་བསམ་དཀར་ཟིག་འདིའི་ནང་བཞེས་ནི་ཡིན། ད་མི་ང་ཅང་དེ་འདྲའི་གི་ཇུས་གཏོགས་ཆེན་པོ་གཏོང་ནི་ཟིག་ཅང་མ་རེད། བསམ་པ་ཡོད་ན་ཅིག་ནུས་པ་མེད་ནི་མི་ཟིག་རེད། དེ་ཡིན་ནའང་དེ་ནི་ཁོང་གི་དེ་ནི་ང་ལ་བསྐུར་བ་འདྲ་བྱེད་གཏོང་གི་དེ་འདི་གསར་འགྱུར་འགོད་མཁན་དེ་དེ་ནི་ང་རང་ཚོ་བོད་པ་རེད། དེ་གི་འདི་ནི་འདི་ཡོང་གི་ངས་དེའི་ནང་གི་རེ་བ་དེ་བརྒྱབ་ནི་ཡིན། ཁྱེད་རྣམ་པས་དེ་ཐུགས་ལ་བཟུང་རོགས་ཞུ། བཀའ་དྲིན་ཆེ། འཛམ་གླིང་ས་ཕྱོགས་གང་ན་བཞུགས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་བོད་ས་ཕོ་ཁྱི་ཡི་ལོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ལོ་གསར་པ་དེའི་ནང་ལོགས་ལ་ད་ཚང་མས་ཅིག་སོ་སོ་གཟུགས་པོ་གི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་ཅིག་སྒོ་གསུམ་དགེ་བ་ལ་སྤྱོད་སྟངས་དེ་ཚོ་ལས་ན་སོ་སོ་གི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་དེ་ཚོ་གི་རྒྱུན་སྐྱོང་གནང་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། སྤྱིར་བཏང་གི་ལོ་གསར་པ་གསར་པ་ཟེར་ན་མ་ཟེར་ན་ད་ཅིག་ག་མི་སུ་དང་སུ་ཡིན་ན་ཚང་མ་དེ་ལོ་ཆེ་རུ་ཆེ་རུ་འགྲོ་བསྡད་དགོས་རེད། ཡིན་ན་ད་མི་ལུས་ཅིག་བླངས་ཕྱིན་ཆད་འདི་ལ་ མི་ལུས་དེ་བླངས་པ་དེ་ལ་དོན་ཡོད་པ་ཅིག་གནང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། མི་ལུས་རིན་པོ་ཆེ་དེ་ཐོབ་རྒྱུ་དེ་ཧ་ཅང་གི་ཤིན་ཏུ་དཀོན་པོ་རེད། དེ་ཡིན་དུས་ད་ལན་མི་ལུས་རིན་པོ་ཆེ་ཐོབ་པའི་གི་དུས་ཚོད་དེ་ལ་མི་ལུས་ཆུད་ཟོས་སུ་མ་སོང་བ། ཅིག་དོན་དང་ལྡན་པ་ཅིག་ཚེ་ཕྱི་མའི་གི་དོན་ཡིན་ན་འདྲ། ཚེ་འདིའི་གི་དོན་ཡིན་ན་འདྲ། དེ་འདྲའི་གི་ཐོག་ལ་དགོངས་པ་བཞེས་དེ་ཧ་ཅང་གི་གལ་ཆེན་པོ་རེད། ཅིག་གཙོ་བོ་དེ་ང་རང་ཚོ་ལ་བསད་བསད་པ་ཚེ་ཡི་ལན་ཆགས། འཐུང་འཐུང་པ་ན་ཚའི་ལན་ཆགས། འཕྲོག་འཕྲོག་པ་རྒྱུ་ཟས་ནོར་གྱི་ལན་ཆགས་ཞེས་གསུངས་པ་ནང་བཞིན་གྱི་སྐྱེ་བ་སྔ་མ་ནས་མང་པོ་ཅིག་གིས་ད་ཅིག་སོ་སོ་གི་ཅིག་ལས་ངན་པ་བསགས་པ་དེ་ནས་དེ་འདྲའི་གི་ཐོག་ནས་ན་ཡང་ཅིག་ནད་དང་སྡུག་བསྔལ་དང་མང་པོ་ཅིག་འབྱུང་གི་ཡོད་རེད། དེ་ཚོ་སྦྱོང་བའི་གི་ཆེད་དུ་ཅིག་ནང་བསྟན་གྱི་གཞུང་ལུགས་ལས་གསུངས་པ་ནང་བཞིན་གྱི་ཚོགས་བསགས་སྒྲིབ་པ་སྦྱང་བ་དེ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེ་ཡིན་དུས་ཚང་མས་ཀྱི་ཅིག་དགོངས་པ་བཞེས་ཡ་དེ་ལོ་གསར་པ་དེ་ལ་ཅིག་བསམ་བློ་གསར་པ་ཅིག་དེ་འདྲའི་ཅིག་གི་དགོངས་པ་བཞེས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་བསམ་བློ་གསར་པ་དེ་ད་ཅིག་ག་རེ་ཟེར་ན་མ་ཟེར་ན་སོ་སོ་གི་ཆོས་དང་རིག་གཞུང་དེ་ཅིག་ཚུལ་བཞིན་དུ་སྲུང་ཡ་དང་ཚུལ་བཞིན་དུ་གི་འཛིན་སྐྱོང་ཚུལ་བཞིན་དུ་གི་དེ་ནི་ཅིག་ཉམས་ལེན་དེ་འདྲའི་ཅིག་གནང་པ་ཡིན་ན་ལོ་གསར་པ་དེ་ལ་བདེ་སྐྱིད་འབྱུང་གི་རེད་ལ། ཚེ་ཕྱི་མ་ཡིན་ན་ལ་ཡང་བདེ་སྐྱིད་འབྱུང་གི་རེད། དེ་ཡིན་དུས་ག་ཚང་མ་ལ་ངས་བོད་ས་ཕོ་ཁྱི་ཡི་ལོ་ལ་འཚམས་འདྲི་ཞུ་གི་ཡོད། འཚམས་འདྲི་དང་ཆབས་ཅིག་ཏུ་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།